ཨ་ནི་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་བརྙན་འཕྲིན་གྱི་བརྒྱུད་ལམ་ནས་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཡང་ཨ་ནི་བཀའ་ཤག་སྐབས་16་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་སྙན་སེང་ཞུ་ཡས་དེ་ཨ་ནི་ད་རང་ཞོགས་ཀས་ད་རྒྱ་གར་གྱི་དུས་ཚོད་ཐོ་རེངས་རེད། ཨ་རི་བརྩིས་པ་ཡིན་ན་ཨ་ནི་ས་ག་ཟླ་བའི་ཉིན་མོ་དེ་འཁེལ་གྱི་ཡོད་རེད། ཚེས་པ་15ཉིན་མོ་དེ་འཁེལ་གྱི་ཡོད་རེད། དེའི་ཉིན་མོ་དེ་ཨ་ནི་ཨ་རིའི་གྲོས་ཚོགས་གོང་མའི་ནང་ལ་ཡང་ཨ་ནི་ད་ལྟ་འགྲོ་བཞིན་པའི་གི་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཁྲིམས་འཆར་ཨང་S-138ཟེར་ལབ་བསྡད་ཀྱི་རེད། འོ་དེ་ཨ་ནི་སྤྱི་མོས་ཀྱི་ཐོག་ནས་ཐོན་པའི་གི་གནས་ཚུལ་ཨ་རི་དོན་གཅོད་ནས་ཚུར་བཏང་གནང་བ་དེ་འབྱོར་སོང་། ཨ་ནི་བརྒྱུད་ལམ་གཞན་པ་དེ་འདྲ་ནས་འབྱོར་ཡོང་གི་འདུག་དེ་ད་ང་ཚོ་རྒྱུན་དུ་ནས་མི་མང་ལ་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་ང་ཚོ་གནས་སྟངས་ག་པར་སླེབས་ཀྱི་ཡོད་མེད་དེ་གའི་དེ་གསལ་པོ་བྱས་ནས་མི་མང་ལ་ངོ་སྤྲོད་ཞུས་པའི་ཐོག་ནས་ཨ་ནི་ཡང་རེ་བ་ཆེན་པོ་དེ་འདྲ་མ་ཡིན་པ་བྱས། རེ་བ་མེད་པ་དེ་འདྲ་མ་ཡིན་པ་བྱས། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མཁྱེན་ཐུབ་ཡག་གི་ཆེད་དུ་ད་ལྟ་བར་དུ་མང་ཚོགས་ནང་ལོགས་ལ་ཡང་ཨ་ནི་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་ད་ཅིག་གི་རབ་དང་རིམ་པ་གསལ་བཤད་ཞུས་ཡོད་རེད། ག་པར་ག་པར་སླེབས་ཡོད་མེད། ག་འདྲས་ཆགས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་གསལ་བཤད་ཞུས་ཡོད་རེད། དེ་ཡིན་དུས་དེ་རིང་བསྐྱར་ལྡབ་ཀྱི་ཚུལ་དུ་ཅིག་ཞུས་པ་འདྲ་བོ་ཕྱིན་པ་ཡིན་ན། ད་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་རིང་ག་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཨ་རིའི་དོན་གཅོད་ཁང་གི་དོན་གཅོད་དང་འབྲེལ་ཡོད་ལས་བྱེད་རེད། ད་ག་ནང་བཞིན་བྱས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་གི་ཚོགས་གཙོ་སྤྱི་ཟུར་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་དབུས་པའི་གི་ཨ་ནི་ICTགི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་ཚོ་རེད། དེའི་ནང་ནས་ལྷག་པར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་རི་ཅར་གྷེར་ཁོ་རང་གིས་མ་ཡིན་ནའི་ད་ཐེངས་མང་པོ་ང་ཚོ་མཉམ་དུ་བོད་ཀྱི་ཝ་ཤིང་ཊོན་ལ་ཡ་ཞུ་གཏུག་བྱེད་ཡ་བཅར་ཡོད་རེད། ཐེངས་ལྔ་ནང་ལོགས་ནས་ཐེངས་བཞི་དངོས་སུ་དང་ཐེངས་གཅིག་དྲ་རྒྱ་བརྒྱུད་ནས་འདུག་བྱས་ནས་བཅར་ནས་ཨ་ནི་ང་ཚོས་ཐུན་མོང་གི་འབད་བརྩོན་ཞུས། ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཅིག་ཨ་རིའི་གནས་སྡོད་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་དོན་ཞུ་གཏུག་ནང་ལ་མཉམ་ཞུགས་བྱེད་མཁན་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཅིག་གིས་མཉམ་རུབ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྲིམས་འཆར་འདི་ད་གཙོ་བོ་དེ་བཀའ་ཤག་གིས་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་རྒྱུན་འཁྱོངས་ཆོད་སེམས་བརྟན་པོའི་ཐོག་ནས་བྱེད་པ་ལ་བྱེད་པའི་སྒང་ཞིག་ལ་ཐབས་ཇུས་དེ་འགྱུར་བ་བཏང་བྱས་ཨ་ནི་དབུ་མ་ལ་ངོས་འཛིན་དགོས་ཀྱི་ཡོད་ན་ཨ་ནི་རིན་ཐང་ཅིག་དགོས་ཀྱི་ཡོད་པ་ཡིན་ན། མཐའ་གཉིས་འདི་ལ་ཡང་ངོས་འཛིན་དགོས་ཀྱི་ཡོད་པ་གཅིག་མཐའ་གཅིག་དེ་ཨ་ནི་ད་ལྟ་རྒྱ་ནག་དམར་པོའི་གཞུང་གི་བཙན་འོག་ཏུ་ཚུད་པའི་གི་ད་གཉའ་གནོན་བཤུ་གཞོག་འོག་ལ་གནས་པའི་གི་བོད་དང་བོད་མིའི་གི་གནས་སྟངས་བྱས། མཐའ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་ལ་ཡང་ངོས་འཛིན་བྱེད་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་བཀའ་ཤག་སྐབས་16པའི་ཐབས་ཇུས་དེའི་འོག་ནས་ཨ་ནི་ཚང་མ་ལོག་ཕྱར་གྲུ་མཉམ་འདེགས་གནང་། ཨ་ནི་གྲོས་ཚོགས་འོག་མའི་ནང་ལ་ཆ་བཞག་གི་ཡིན་ན་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་སྤྱི་མཐུན་ཚོགས་པའི་གི་འཐུས་མི་མའི་ཁལ་མེ་ཁོལ་མཆོག་དང་། ཨ་ནི་གྲོས་ཚོགས་འོག་མའི་གི་དམངས་གཙོ་ཚོགས་པའི་གི་འཐུས་མི་ཨ་ནི་ཇིམ་མེག་གྷ་ཝན་ཁོ་རང་གཉིས་ཀྱིས་ད་གཙོ་བོ་འགན་འཁྱེར། ཨ་ནི་དེ་ནས་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་གནང་ཡོད་རེད། ལྷག་པར་དུ་ལྕམ་ནན་སི་པེ་ལོ་སི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ཁོང་གི་ལམ་སྟོན་དང་། ཨ་ནི་མཐུན་འགྱུར་རྒྱབ་སྐྱོར་དེ་འདྲའི་གི་འོག་ནས་ཨ་ནི་གྲོས་ཚོགས་འོག་མའི་ནང་ལ་ཡང་ང་ཚོ་ཚད་མཐོ་པོའི་ཐོག་ནས་ཕྱི་འབྲེལ་ཚོགས་ཆུང་ནས་སྤྱི་མོས་དང་། འདི་ན་ནིང་སྤྱི་ཟླ་11ཚེས་26ལ་བྱུང་བ་རེད། ཨ་ནི་དེ་ནས་གྲོས་ཚོགས་འོག་མའི་གི་གྲོས་ཚོགས་ཀྱི་ལྷན་ཚོགས་ནང་ལོགས་ལ་ཡང་རྒྱབ་སྐྱོར་ཚད་མཐོ་པོ་ཐོབ་བྱས་གྲོས་ཚོགས་འཐུས་མི་431ནང་ལོགས་ནས་392ཀྱིས་རྒྱབ་སྐྱོར་གནང་བྱས་འདུག་ཕྱིན་ཐོན་པ་རེད། ཨ་ནི་ད་ལོ་སྤྱི་ཟླ་4པའི་ཚེས་16གི་ཉིན་མོ་དེ་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་ནང་ཕྱིན། སྤྱི་མོས་ཀྱི་ཐོག་ནས་ཕྱིན་པ་རེད། ཨ་ནི་དེའི་སྐབས་དེ་དུས་ངས་བརྙན་འཕྲིན་ཁང་དང་རླུང་འཕྲིན་ཚོ་བརྒྱུད་ནས་དྲི་བ་དང་ལེན་ཞུ་བའི་སྐབས་ལ་གནས་ཚུལ་ཚོ་གསལ་པོ་བྱས་ནས་ཞུས་བཞག་ཡོད། ད་ང་ཚོ་75%ཞིག་སླེབས་བསྡད་ཡོད་རེད་ཟེར་ནས་དེ་ཞུས་བྱས། ད་ད་རང་ཞོགས་ཀས་ཀྱི་གནས་ཚུལ་འདི་ཐོན་པ་རེད། གནས་ཚུལ་འདི་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་བྱས་ནས་མྱུར་ལམ་གཅིག་དང་ཨ་ནི་རྒྱུན་ལྡན་གྱི་ལམ་གཅིག་ཡོད་རེད། ཨ་ནི་ད་རིང་མྱུར་ལམ་འདི་ད་ཕ་གིའི་འབྲེལ་ཡོད་ཚང་མ་ལོག་གི་གྲོས་ཚོགས་འཐུས་མི་ རྣམ་པ་ཚོ་རེད། ད་ག་ནང་བཞིན་བྱས་ནས་གྲོས་ཚོགས་འཐུས་མི་གི་ལས་བྱེད་རྣམ་པ་མང་པོ་ཅིག་གི་མཐུན་འགྱུར་གྱི་འོག་ནས་ཨ་ནི་འདུག་བྱས་ནས་ཐོན་བསྡད་ཡོད་རེད། ད་ད་ལྟའི་མཚམས་ག་འདྲ་ཅིག་ལ་སླེབས་བསྡད་ཡོད་རེད་ཟེར་ནས་ཞུས་པ་ཡིན་ན། གྲོས་ཚོགས་འོག་མ་ནས་གཅིག་ཐོན་ཟིན་པ་བྱས། གྲོས་ཚོགས་གོང་མ་ནས་ད་ཚོགས་ཆུང་དང་ལྷན་ཚོགས་གཉིས་ཀ་ནས་ཐོན་ཟིན་པ་བྱས། ད་གྲོས་ཚོགས་འོག་མའི་གི་ད་ལྟ་ཚིག་བརྗོད་འདི་ནང་ལོགས་ལ་ཡང་ཨ་ནི་འགྱུར་བ་ཏོག་ཙམ་བཏང་གནང་ཡོད་རེད། བསྐྱར་བཅོས་ཆུང་ཆུང་གཉིས་ཤིག་བཏང་ཡོད་རེད། ནང་དོན་ལ་ཁྱད་པར་གང་ཡང་འགྲོ་གི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ཡང་གྲོས་ཚོགས་འོག་མ་ལ་མར་བཏང་དགོས་པ་རེད། གྲོས་ཚོགས་འོག་མ་ལ་མར་བཏང་བྱས་དེ་གཉིས་ཀ་མཐུན་པ་བཟོ་དགོས་ཡོད་རེད། ཡིག་ཆ་མཐུན་པ་བཟོ་བའི་ཐོག་ནས་ཨ་ནི་སྲིད་འཛིན་ལས་ཁུངས་ལ་ཡང་ཕུལ་བའི་སྐབས་ལ་ཡིག་ཆ་གཅིག་རང་གི་ངོ་བོ་ཐོག་ནས་འགྲོ་དགོས་ཀྱི་ཡོད་དུས། དེའི་ཉི་མ་ག་ཚོད་འགོར་གྱི་ཡོད་མེད་ད་ལྟ་ཞུ་ཐུབ་ཀྱི་མ་རེད། རེ་བ་ལ་གང་མགྱོགས་མགྱོགས་ཅིག་ཨ་ནི་སྲིད་འཛིན་གྱི་གསོལ་ལྕོག་གི་སྟེང་ལ་ཡང་ཕུལ་ཐུབ་ཡག་གི་རེ་བ་ད་ལྟ་འདུག་བཞིན་ཞུ་བསྡད་ཀྱི་ཡོད་རེད་ཟེར། དུས་ཚོད་ངེས་ཅན་ད་ལྟ་ཏག་ཏག་ཞུ་ཐུབ་ཀྱི་མ་རེད་ཟེར་དེ་འདྲ་ཅིག་སྙན་སེང་ཞུས་ན་བསམ་སོང་། ཡང་དེ་གནས་ཚུལ་དེ་ཕྱི་ལོགས་ལ་མང་པོ་ཞིག་ད་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་མང་ཚོགས་ནང་ལོགས་ལ་དེ་སྐོར་དེ་ཡང་གླེང་སློང་མང་པོ་ཡོང་སྲིད་པ་རེད། ཨ་ནི་བརྒྱུད་རིམ་གང་ཡིན་པ་དེ་བོད་མིའི་སྒྲིག་འཛུགས་ངོས་ནས་གསལ་པོ་བྱས་ནས་ཞུས་བཞག་པ་ཡིན་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ར་འཕྲོད་པའི་ཐོག་ནས་ཨ་ནི་ཅིག་ག་ཚོད་རེད། གོ་བ་ལོག་པ་དང་ཡང་ཕྱི་ནས་ཅིག་གནས་ཚུལ་དངོས་ཡོད་མ་ཡིན་པ་དེ་འདྲས་ཁྱབ་བསྒྲགས་བྱེད་ཡག་གི་འབད་བརྩོན་འདྲ་བོ་བྱེད་ཡག་གི་བྱས་པ་ཡིན་ནའི་དེ་མ་ཡིན་པ་དེ་ང་ཚོའི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་བོད་མིའི་སྒྲིག་འཛུགས་རང་ནས་མར་གསལ་བཤད་ཅིག་ཞུས་ན་བསམ་བྱས་ནས་ད་རིང་བཅར་དགོས་ཡ་རྒྱུ་མཚན་འདུག་སེ་ཡིན། ཚང་མ་ལོ་གིས་ད་ལྟ་བར་དུ་ཧུར་ཐག་པ་དང་གནང་བ་རེད། ང་ཚོའི་ངོས་ནས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་ཅིག་ལས་དོན་ག་རེ་བྱས་པ་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་ཚང་མ་ལོ་བསམ་བློ་བཏང་བྱས་ཨ་ནི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་པ་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་ཁོ་ཇེ་གསལ་ཇེ་གསལ་ཇེ་གསལ་འགྲོ་གི་འདུག་དེ་ཡིན་དུས་ཚང་མ་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཙོ་བོ་གཞིར་བཞག་པའི་ཐོག་ནས་ཨ་ནི་ཆོས་སྲིད་གཉིས་ཀྱི་ད་ཆོས་སྲིད་གཉིས་ཟེར་ནའི་རེད། ང་ཚོ་ལ་བསྐུར་བའི་གི་ལས་འགན་ཆབ་སྲིད་དང་ཨ་ནི་འཛིན་སྐྱོང་ཨ་ནི་སྤྱི་ཚོགས་བདེ་དོན་དེ་གའི་གི་ལས་འགན་དེ་གའི་དེ་ཧུར་ཐག་པ་ཐག་ཞུ་ཡས་ཀྱི་དམ་བཅའ་བརྟན་པོ་ཡིན། ཆོད་སེམས་བརྟན་པོ་ཡིན། དེ་ཡིན་དུས་ཚང་མ་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ང་ཚོ་ཕར་ཚུར་རྩོད་མ་དགོས་པ་བྱས་བྱས་ཨ་ནི་ད་རིང་གི་ཁྲིམས་འཆར་དེ་ཕྱིན་པ་ལ་བརྟེན་ནས་ཨ་ནི་བོད་ཀྱི་ལོ་རྒྱུས་དེ་རྒྱ་ནག་གིས་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ལ་ད་གདོང་ལེན་བྱེད་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེའི་ཁྲིམས་གཏན་འབེབས་བྱུང་བ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་ནང་ལོགས་ལ་ད་ང་ཚོ་རྒྱལ་ཁབ་སོ་སོ་གི་ཆབ་སྲིད་གནས་བབ་དང་བསྟུན་བྱས་ཨ་ནི་ཡང་ཅིག་ཁྲིམས་ཡིན་ནའི་རེད། གྲོས་ཆོད་ཡིན་ནའི་རེད། བསྒྲགས་གཏམ་ཡིན་ནའི་རེད། ག་རེ་ཡིན་ནའི་དེ་འདྲས་ཨ་ནི་ཅིག་སོ་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡ་ཡོང་ཐུབ་ཡག་གི་ད་མཉམ་རུབ་ཀྱི་འབད་བརྩོན་གནང་དགོས་ཀྱི་ཡོད་རེད། དེ་ང་ཚོ་རང་བཙན་དབུ་མ་སྐད་ཆ་གང་ཡང་མ་རེད། ཚང་མ་ལོ་གྲུབ་ཆ་གཅིག་རེད། དེའི་ཐོག་དེ་བར་དུ་དེ་ཡིན་དུས་ཚང་མ་ལོ་ཚང་མ་ལོ་གི་ཨ་ནི་ཧ་རུ་བུ་རུ་གནང་རོགས་གནང་ཞེས་ནང་ཁུལ་འཁོན་འཛིན་མེད་པ་བྱས། ང་རང་ཚོ་ནང་ཁུལ་དེ་ད་ཅིག་ནུས་པ་མིའི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ནུས་པ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། འདི་འཐོར་ཞིག་ཕྱིན་པ་ཡིན་ན་ཨ་ནི་དེ་ད་སུ་ལ་ཁེ་ཕན་རག་གི་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ང་ཚོ་ལས་དོན་མ་འགྲུབ་པ་ཡིན་ན་འགྲིག་གི་མེད་པ་ཡིན་ན་གསུང་རོགས་གནང་། ཡིན་ནའི་ལས་དོན་འགྲིག་བསྡད་ཀྱི་ཡོད་པ་དེ་ལ་ང་ཚོ་ཚང་མ་ལ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་འགྲོ་རོགས་གནང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ནི་ང་ཚོར་ཡོད་ཡོད་པ་རེད། ད་ག་ནང་བཞིན་གྱི་ལྷ་ཆོས་སྐྱོང་སྲུང་མའི་ངོས་ནས་སྡོང་གྲོགས་ཡོད་ཟེར་གསུངས་པ་ནང་བཞིན་གྱི་མངོན་སུམ་གྱི་ཐ་ན་ཅིག་ཡོད་བསྡད་པ་དེ་མངོན་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ང་རང་ཚོའི་མིའི་ངོས་ནས་ད་ཅིག་བྱེད་སྟངས་མ་འགྲིག་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྒྱལ་སྤྱིའི་ཆབ་སྲིད་གནས་སྟངས་རེད། རྒྱ་ནག་གི་བྱེད་བབ་རེད། བོད་ནང་ལོགས་གནས་སྟངས་དང་འདི་ཚང་མ་བལྟས་ཡོང་དུས་ཚང་མས་ཀྱིས་ཅིག་དོ་སྣང་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདི་གོ་སྐབས་དེ་ཆུད་ཟོས་སུ་མ་འགྲོ་བ་ལ་ང་ཚང་མ་ལ་ཧུར་ཐག་པ་ཐག་བྱེད་དགོས་ཀྱི་འདུག་དེ་ཙམ་ཞུ་ཡ་ཡིན། བོད་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་སེམས་ཤུགས་མ་ཆག་རོགས་གནང་ཞེས་ང་ཚོ་དེ་ཧུར་ཐག་པ་ཐག་བྱས་བསྡད་ཡོད། ཁྱེད་རང་ཚོ་ཡིན་པ་ཡིན་ནའི་ད་དཀའ་ངལ་ཆེན་པོ་ཡོད་རེད་དེ། ཡིན་ནའི་དཀའ་ངལ་དེ་འདྲའི་གི་འོག་ལ་ཡ་ཅིག་སོ་སོའི་སྲོག་ཡན་ཆད་ནས་ཅིག་བློས་བཏང་བྱས་ད་གདོང་ལེན་གནང་གི་ཡོད་པ་དེ་ང་ཚང་མ་ལ་ཤེས་ཀྱི་ཡོད་རེད། དེ་ཡིན་དུས་སོ་སོ་སོའི་གི་མི་རིགས་ཀྱི་ངོ་བོ་རྒྱུན་འཛིན་བྱེད་ཡ་དེ་ད་གལ་ཆེན་པོ་རེད། ཨ་ནི་དེ་ད་ལྟའི་སྲིད་བྱུས་སྡུག་པོ་དེ་ཚོའི་འོག་ལ་ཡ་ཨ་ནི་སོ་སོའི་གི་ཐབས་ཤེས་གང་ཐུབ་ཐུབ་ཅིག་བཏོན་བྱས་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།